ཚེ་དབང་གི་གཏམ་གསན་གཟིགས་གནང་མཁན་རྒྱ་ཆེའི་དྲ་གྲོགས་རྣམས་ལ་ཡ་ད་བཀྲ་ཤིས་བདེ་ལེགས་འཚམས་འདྲི་ཞུ་གི་ཡོད། ད་ད་རེས་ངས་འདོན་ཐེངས་63་འདི་ནང་ལ་ཞུ་ཡ་ག་རེ་ཡོད་ཟེར་ན། སྤྱིར་བཏང་རྒྱ་ནག་ཐོག་ལ་ཡ་ཐུགས་སྣང་ཡོད་མཁན་ཚོ་ཡིན་པས་ན་པར་དེ་མཐོང་བ་ད་ག་ཡ་ག་རེ་བཤད་ཀྱི་ཡོད་པ་དེ་ཤེས་ཀྱི་རེད་བསམ་གྱི་འདུག་ད་ཡིན་ནའི་མི་མང་ཆེ་གིས་དེ་ག་ཙིག་དོ་སྣང་མེད་དུས་ཨ་ནི་ངས་ད་རེས་གང་ཡིན་ཟེར་ན། ཨ་ནི་རྒྱ་ནག་གཞུང་གི་ཨ་ནི་ལྕམ་སྐུ་དང་པོ་ད་ལྟ་First Lady ཟེར་ཡག་དེ་འདྲས་ཀྱི་སྐྱོ་གར་གྱི་ལོ་རྒྱུས་ཟ་ཅིག་ཞུ་ཡ་ཡོད། དེ་ག་རེ་ཟེར་ན་ཨ་ནི་ད་ལྟ་ཞི་ཅིན་ཕིང་གི་སྐྱེ་དམན་ཧྥང་ལི་ཝེན་ཟེར་མཁན་དེ་དང་པོ་དབང་ཐང་ཆེན་པོ་དང་ཨ་ནི་སྐད་གྲགས་ཆེན་པོ་དང་ཞེ་པོ་ཡོད་པ་བྱས། བར་སྐབས་ཅིག་ལ་ཡ་ཨ་ནི་མོའི་ཕ་ཡུལ་གཅིག་པ་ད་ལྟ་མ་ཤིང་རུས་དེ་སྔའི་ཤིན་ཅང་གི་ཁོ་དམར་ཤོག་དྲུང་ཆེ་བྱེད་མཁན་ཁོ་གནས་ཚུལ་ལྷག་པའི་ཅིག་དང་ཁོའི་དང་འབྲེལ་བ་ཡིན་ནའི་ཨ་ནི་ལྐོག་ཟ་རུལ་སུངས་གནས་ཚུལ་མང་པོ་ཞེ་པོ་ཅིག་ལྷག་བསྡད་པ་དང་འབྲེལ་བ་ཡོད་པ་དང་། ཨ་ནི་གལ་ཆེ་ཤོས་དེ་སྲིད་བློན་ཟུར་པ་ལི་ཁེ་ཆང་ཨ་ནི་ཅིག་ལྐོག་གསོད་བཏང་བའི་དེ་འདྲས་ཀྱི་གནས་ཚུལ་དང་འབྲེལ་བ་ཡོད་ཚུལ་དེ་འདྲས་ཀྱི་ད་གནས་ཚུལ་མང་པོ་ཞིག་བལྟས་ནས་ཨ་ནི་མོ་ཕྱི་ལོགས་ལ་ཡ་ཨ་ནི་ཅིག་མ་བསྡམས་བྱས་ཁང་པའི་ནང་ལ་ཡ་ད་བཟང་བཙོན་ལྟ་བུར་བཞག་ཡོད་པའི་སྐོར་དེ་འདྲས་ཀྱི་གནས་ཚུལ་ཅིག་གི་ད་རྒྱ་ནག་གི་ག་སོ་རེད། ད་ལྕམ་སྐུ་ཞབས་ཨང་དང་པོ་དེའི་ལས་དབང་དེ་སྐྱོ་པོ་ག་འདྲས་ཡིན་པ་ཅིག་སྐོར་ལ་ཡ་ཨ་ནི་དེ་འདྲས་ཞུ་བ་ཡིན། ཕྱི་སྡོད་རྒྱ་མིའི་དྲ་ཚིགས་ད་ལྟའི་གནས་ཚུལ་གཙོ་བོ་ཞེས་པའི་ཟླ་བ་5་པའི་ཚེས་17་ཉིན་དཔྱད་རྩོམ་ཞིག་སྤེལ་འདུག་པའི་ནང་ལོགས་ལ་ཡང་ཨ་རིའི་སྲིད་འཛིན་ཁྲོམ་དང་ཞི་ཅིན་ཕིང་གཉིས་ཆུ་ཚོད་36་པེ་ཅིན་ལ་ཐུག་འཕྲད་བྱས་པའི་ནང་ལོགས་ལ་ཡང་འཛམ་བུ་གླིང་གི་བརྙན་པར་ལ་ལྟ་བཞིན་ཡོད་ཀྱང་པར་རིས་ཀྱི་མགོ་ནས་མཇུག་བར་མཐོང་ཡ་མེད་པ་དེ་ནི་ཞི་ཅིན་ཕིང་གི་སྐྱེ་དམན་དང་རྒྱ་ནག་གཞུང་གི་ད་First Lady ཞེས་པའི་ལྕམ་སྐུ་དང་པོ་ཧྥང་ལི་ཝེན་རེད། དེ་སྔོན་ལྕམ་སྐུ་ཞབས་ཀྱི་ཕྱི་འབྲེལ་གྱི་རྩེད་མོ་རྩེར་སོན་པར་བརྩི་མཁན་གྱི་ཧྥང་ལི་ཝེན་ད་ཆ་ཞི་ཅིན་ཕིང་མཉམ་དུ་འཁྲབ་སྟོན་མ་བྱས་པ་ག་རེ་ཡིན་ནམ། ཉི་མ་ཁ་ཤས་ཀྱི་མཇུག་ལ་རྒྱ་ནག་གི་རིག་གནས་གསར་བརྗེ་ཟེར་བའི་ལས་འགུལ་སྤེལ་ཏེ་ལོ་60་འཁོར་བའི་དུས་ཚོད་ཅིག་རེད། ཧོང་ཀོང་ནས་ད་ལྟ་རང་ཅང་ཆེན་གྱི་དུས་རབས་ཟེར་བའི་དེབ་གསར་པ་ཅིག་འགྲེམས་སྤེལ་བྱས་འདུག་གནས་ཚུལ་དེ་ཕྱོགས་གཅིག་ལས་སྤུངས་ཏེ་བལྟས་པ་ན་རྒྱ་ནག་དམར་གཞུང་གི་ལྕམ་སྐུ་དང་པོའི་ལམ་རྙིང་པ་དེ་ག་རེ་ཡིན་པ་མཐོང་གི་རེད། ངས་བཤད་པའི་སྐད་ཆ་འདི་དག་རྒྱ་ནག་གཞུང་གིས་སྦས་གསང་བྱས་པའི་གནས་ཚུལ་ཡིན་དུས་ངའི་དྲ་ཚིགས་འདིར་རྒྱབ་སྐྱོར་མང་ཙམ་གནང་རོགས་ཞུ་གི་ཡོད། གང་ཡིན་ཟེར་ན་བར་ལམ་ནས་འགོ་ཚུགས་རྒྱ་ནག་གཞུང་གི་དྲ་རྒྱའི་དམག་དཔུང་གིས་ང་མི་དཀྱུས་མ་ཆུང་ཆུང་ཞིག་གི་དྲ་ཚིགས་ཐབས་ཆག་འདི་ལ་ཡ་སྡང་པོ་བྱས་ནས་བརྙན་ཐུང་བཏང་མཁན་གྱི་བརྒྱུད་ལམ་ལ་ཡ་བར་ཆད་བཏང་བ་སོགས་ད་འདི་འདྲའི་དཀའ་ངལ་མང་པོ་ཞིག་བཟོ་གི་འདུག་བྱས་ཙང་གཟིགས་མོ་ཚོས་ངེས་པར་དུ་དགའ་རྟགས་དང་བརྒྱུད་སྐུར་མང་ཙམ་གནང་བ་དང་མཆན་འགོད་ཀྱི་རྒྱབ་སྐྱོར་གནང་རོགས་ཞུ་གི་ཡོད། ད་རྒྱ་ཆེའི་དྲ་གྲོགས་རྣམས་ལ་ཡང་སྐབས་སུ་བབ་པའི་སྙན་སེང་ཞུ་བ་ལ་ཨ་རིའི་སྲིད་འཛིན་ཁྲོམ་ཕྱི་ཟླ་5་པའི་ཚེས་13་དགོང་དྲོ་པེ་ཅིན་དུ་རྒྱལ་དོན་འཚམས་འདྲིར་འབྱོར་བ་དང་ཚེས་14་ཉིན་ཞི་ཅིན་ཕིང་ལྷན་དུ་དངོས་སུ་གྲོས་མོལ་ཚུགས་ཤིང་། ཕྱི་དྲོ་དེ་སྔའི་རྒྱ་ནག་གོང་མ་ཚང་གི་སླར་གསོའི་བྱེད་སའི་མཆོད་ཁང་དུ་ལྟ་སྐོར་བསྐྱོད་པ་མ་ཟད། དགོང་དྲོར་ཞི་ཅིན་ཕིང་གིས་སྲིད་འཛིན་ཁྲོམ་ལ་ཕེབས་བསུའི་གསོལ་ཐུམ་རྒྱས་གཤོམ་བྱས་པ་དང་ཚེས་15་ཉིན་སྔ་དྲོར་ཀྲུང་ནན་ཧའེ་གི་ཚོམས་ཆེན་ནང་ཇ་སྟོན་བཤམས་པ། ཕྱི་དྲོར་ཨ་རིའི་སྲིད་འཛིན་ཁྲོམ་པེ་ཅིན་ནས་ཨ་རིར་ཕྱིར་ལོག་བྱས་པ་སོགས་ཆུ་ཚོད་36་རིང་འཛམ་བུ་གླིང་དུ་བརྙན་འཕྲིན་འཕྲིན་ལམ་ཐད་ཐད་གཏོང་བྱས་ཏེ་ལྟད་མོ་ལྟ་བཞིན་ཡོད་ཀྱང་། ངོ་གདོང་གཅིག་མགོ་ནས་མཇུག་བར་མཐོང་ཡ་མེད་པ་འདི་ནི་ཞི་ཅིན་ཕིང་གི་སྐྱེ་དམན་དང་རྒྱ་ནག་གཞུང་གི་The First Lady ཞེས་པའི་ལྕམ་སྐུ་དང་པོ་ཧྥང་ལི་ཝེན་རེད། ཕེབས་བསུ་ཞུ་བའི་མཛད་སྒོའི་ཐོག་མེད་པ་དང་རྒྱ་ནག་གོང་མ་ཚང་གི་སླར་གསོའི་བྱེད་སའི་མཆོད་ཁང་དུ་ལྟ་སྐོར་དང་དགོང་དྲོའི་གསོལ་ཐུམ་རྒྱས་གཤོམ་བྱས་པའི་སར་ཡ་སྲིད་བློན་ལི་ཆང་དང་ཚའེ་ཅིའུ་སོགས་ཡོད་པ་ལས་ཧྥང་ལི་ཝེན་མཐོང་ཡ་ཡོད་མ་རེད། ཚེས་15་ཉིན་སྔ་དྲོར་ཀྲུང་ནན་ཧའེ་གི་ཚོམས་ཆེན་ནང་ཇ་སྟོན་བཤམས་པ་དེའི་ས་ལ་ཡང་མཐོང་ཡ་ཡོད་མ་རེད། དེའི་ཐད་ཕྱི་སྡོད་རྒྱ་མིའི་གསར་འགྱུར་བརྒྱུད་ལམ་པ་ཚོས་དོ་སྣང་བྱུང་ཡོད་པ་རེད། འདི་དང་དེ་སྔོན་2017་ལོར་ཁྲོམ་ཐེངས་དང་པོ་རྒྱལ་དོན་འཚམས་འདྲིར་སླེབས་སྐབས་སུ་ཧྥང་ལི་ཝེན་མགོ་ནས་མཇུག་བར་སྤོབས་པ་ཆེན་པོས་ཞི་ཅིན་ཕིང་ལྷན་དུ་མཉམ་བཅར་ཞུས་པ་དང་བསྡུར་ན་ད་རེས་ཧྥང་ལི་ཝེན་སྔ་བར་ཕྱི་གསེབ་ཏུ་གྲིབ་ནག་ཙམ་མཐོང་རྒྱུ་མེད་པའི་གནས་སྟངས་ཤིག་ཆགས་ཡོད་པ་རེད། ཨ་རིའི་སྲིད་འཛིན་ཁྲོམ་གྱིས་གསོལ་སྟོན་བཤམས་པའི་དགོང་ཚོགས་ཐོག་ལ་ཕུལ་བའི་གཏམ་བཤད་ནང་ཞི་ཅིན་ཕིང་དང་ཧྥང་ལི་ཝེན་གཉིས་ལོ་འདིའི་སྤྱི་ཟླ་9་པའི་ནང་ཨ་རིར་འཚམས་འདྲི་འོང་རྒྱུའི་མགྲོན་འབོད་བྱས་ཡོད་ཀྱང་མགྲོན་འབོད་འདི་ནི་ཞི་ཅིན་ཕིང་ལ་ཐུགས་རྗེ་ཆེ་ཞུའི་གསུང་བཤད་མ་རེད། གང་ཡིན་ཟེར་ན་གལ་སྲིད་ད་རེས་ཞི་ཅིན་ཕིང་དང་ལྷན་དུ་ཧྥང་ལི་ཝེན་ཡོད་ན་འདི་ནི་ཧྥང་ལི་ཝེན་ད་རེས་ཁྲོམ་ལ་ཕེབས་བསུའི་སྣེ་ལེན་བཤམས་མཁན་གྱི་དོན་དག་ཆགས་ཀྱི་ཡོད་པ་རེད། ཧྥང་ལི་ཝེན་ད་རེས་ ཙམ་མིན་པར་ན་ནིང་སྤྱི་ཟླ་10པའི་ནང་ཀོ་རི་ཡ་ལྷོ་ཀོ་རི་ཡའི་ཨེ་ཤི་ཡའི་རྒྱལ་སྤྱིའི་ཚོགས་འདུར་ཞི་ཅིན་ཕིང་རྒྱལ་དོན་འཚམས་འདྲིར་བསྐྱོད་པའི་སྐབས་སུ་ཡང་བག་ལིན་ཡོན་བཅར་ཡོད་མ་རེད། དེའི་སྔོན་ཙམ་དུ་ཀོ་རི་ཡའི་གསར་འགྱུར་བརྒྱུད་ལམ་ནང་དུ་བག་ལིན་ཡོན་ཡོང་ནས་ཀོ་རི་ཡའི་སྲིད་འཛིན་གྱི་ལྕམ་མཉམ་དུ་གླེང་མོལ་བྱ་འཆར་བཤད་ཡོད་ཀྱང་དངོས་སུ་འཚམས་འདྲིའི་སྐབས་སླེབས་ཐུབ་མེད། སྐབས་དེར་ཞི་ཅིན་ཕིང་མཉམ་དུ་ལྷན་བཅར་ཞུ་མཁན་ཚའེ་ཆི་དང་ཕྱི་བློན་ཝང་དབྱི་གཉིས་རེད། སྤྱི་ལོ་2024ལོར་ཞི་ཅིན་ཕིང་རྒྱལ་ཁབ་ཀྱི་ཀྲུའུ་ཞི་ཡིན་པའི་གནས་བབ་ཤར་ནས་ལྷོ་ཀོ་རི་ཡར་རྒྱལ་དོན་འཚམས་གཟིགས་བྱེད་སྐབས། བག་ལིན་ཡོན་མགོ་ནས་མཇུག་བར་ལྷན་བཅར་ཞུས་པ་མ་ཟད་ལྷོ་ཀོ་རི་ཡའི་ཕོ་བྲང་ནང་ལ་ཡང་ལྟ་སྐོར་བྱས་ཡོད། 2017ལོར་ཨ་རིའི་སྲིད་འཛིན་ཁྲོམ་རྒྱ་ནག་ཏུ་ཐེངས་དང་པོ་འཚམས་འདྲི་བྱེད་སྐབས་སྤོབས་པ་ཆེན་པོས་ཞི་དང་མཉམ་དུ་སྲིད་འཛིན་ཁྲོམ་ལྷན་དུ་ཕོ་བྲང་རྙིང་པར་ལྟ་བར་ཕྱིན་ཡོད། དེ་ནང་བཞིན་ཞི་ཅིན་ཕིང་ཡོ་རོབ་དང་ལྷོ་ཨ་ཧྥེ་རི་ཀ་དང་ལ་ཏིན་ཨ་མེ་རི་ཀ་བཅས་ལ་རྒྱལ་དོན་འཚམས་འདྲི་བྱེད་རིང་བག་ལིན་ཡོན་གྱོང་མེད་པར་ཞི་དང་མཉམ་དུ་འཚམས་འདྲིར་བསྐྱོད་ཡོད། འོན་ཀྱང་ན་ནིང་ལོར། ལྷོ་ཀོ་རི་ཡ་དང་ཉེ་ཆར་རང་སྲིད་འཛིན་ཁྲོམ་རྒྱ་ནག་ཏུ་འཚམས་འདྲི་ཡོང་དུས་བག་ལིན་ཡོན་ཞི་མཉམ་དུ་སླེབས་མེད། ཧ་ཅང་གལ་ཆེའི་མཛད་སྒོ་གཉིས་ལ་སླེབས་མེད་པ་འདིར་གཞུང་ཕྱོགས་ནས་གསལ་བཤད་ག་གེ་བྱས་ཡོད་མ་རེད། ཤིན་ཧྭ་གསར་འགྱུར་དང་དབུས་བརྙན་འཕྲིན་ཁང་གཉིས་ནས་དེའི་སྐོར་གང་ཡང་བཤད་མེད། རྒྱ་ནག་གི་ཕྱི་སྲིད་ལས་ཁུངས་ཀྱི་གསར་འགོད་ལྷན་ཚོགས་ཐོག་དེའི་སྐོར་དྲི་བ་བཏང་མཁན་མེད་ལ། གལ་སྲིད་དྲི་བ་བཏང་པའི་དབང་དུ་བཏང་ནའི་ལན་བྱེད་ཀྱི་མ་རེད། མི་ཁ་ཤས་ཀྱིས་ཚོད་དཔག་བྱས་ནས་མོ་གཟུགས་ཁམས་བདེ་པོ་མེད་པ་རེད་ཟེར་ཡང་ལོ་63ལ་སླེབས་པའི་བག་ལིན་ཡོན་ཟླ་བ་གཉིས་ཙམ་སྔོན་དུ་ཡོངས་གྲགས་ཐོག་གདོང་བསྟན་ཡོད་པ་དེས་གཟུགས་ཁམས་བདེ་མིན་ཟེར་བར་རྒྱུ་མཚན་འདང་གི་མེད། མི་ཁ་ཤས་ཀྱིས་ཨ་རིའི་སྲིད་འཛིན་ཁྲོམ་གྱི་ལྕམ་སྐུ་མེ་རི་ནི་ཡ་ཁྲོམ་དང་མཉམ་དུ་ཡོང་མེད་དུས་དེ་མཚུངས་ལྷན་བཅར་ཞུ་མི་ཐུབ་བཤད་པ་དེ་ཡང་རྒྱུ་མཚན་འདང་གི་མེད། གང་ཡིན་ཟེར་ན། དེ་སྔོན་ལྷོ་ཀོ་རི་ཡའི་སྲིད་འཛིན་ལྕམ་སྐུ་བེའུ་ཡིན་ཇེ་གཅིག་པུར་རྒྱ་ནག་ཏུ་འཚམས་གཟིགས་ཡོང་དུས་བག་ལིན་ཡོན་ཞི་དང་མཉམ་དུ་སླེབས་ཡོད་པ་རེད། ད་རེས་སྲིད་འཛིན་ཁྲོམ་འཚམས་འདྲིར་སླེབས་དུས་མགྲོན་བདག་ཡིན་པའི་ཞི་ཅིན་ཕིང་གི་ལྕམ་སྐུ་འགྲོ་ལུགས་འགྲོ་སྟངས་ལྟར་བྱས་པས་ན་ཡིན་གཅིག་ཞི་དང་མཉམ་དུ་ཡོང་དགོས་པ་ཡིན། ཡིན་ན་ཡང་མི་ཁ་ཤས་ཀྱིས་བག་ལིན་ཡོན་ནི་ལྕམ་སྐུ་དང་པོ་ཡིན་པ་མ་ཚད། 2018ལོ་ནས་བཟུང་རྒྱ་ནག་དབུས་དམག་དོན་ལྷན་ཁང་གི་འགོ་ཁྲིད་ལས་བྱེད་ཡིག་རྒྱུགས་གཏོང་མཁན་ཚོགས་ཆུང་གི་ཆེད་ལས་ཨུ་ཡོན་ཆགས་ཡོད་པ་འདིས། མོའི་གནས་བབ་མི་འདྲ་བ་ཆགས་པ་རེད་ཟེར་བ་ཚང་མ་ཚོད་དཔག་རང་རེད། ཡིན་ན་ཡང་བག་ལིན་ཡོན་ཟེར་བའི་མི་དེ་ད་ཆ་གར་སོང་ཆ་མེད་དུ་གྱུར་ཡོད་པ་རེད། ང་ཚོས་རྒྱ་ནག་གི་ལྕམ་སྐུ་དང་པོ་ཟེར་དུས། མི་གཅིག་དང་གཡོལ་ཐབས་མེད་པ་དེ་ནི་མའོ་ཙེ་ཏུང་གི་སྐྱེ་དམན་མཇུག་ཤོས་ཡིན་པའི་ཅང་ཆིན་རེད། ཟླ་བ་5པའི་ཚེས་6ཉིན་ཁྲོམ་དང་ཞི་ཅིན་ཕིང་ཐུག་འཕྲད་བྱས་པའི་ཉིན་བརྒྱད་གོང་ལ་ཧོང་ཀོང་གི་དུས་རབས་གསར་པའི་པར་སྐྲུན་ཁང་ནས་དེབ་ཅིག་འགྲེམས་ཚོང་བྱས་པ་དང་། དེབ་དེའི་མིང་ལ་ཅང་ཆིན་གྱི་དུས་རབས་ཞེས་བཏགས་ཡོད་ཅིང་། དེབ་དེའི་རྩོམ་པ་པོ་ནི་རིག་གནས་གསར་བརྗེའི་སྐོར་ཉམས་ཞིབ་མཁས་པ་ཡུས་རུ་ཤིན་རེད། དེ་ནི་ཁོང་གིས་དྲན་པ་དའི་དུས་རབས་དང་ཁང་ཧྲེང་གི་དུས་རབས་ཟེར་བའི་རིག་གནས་གསར་བརྗེ་དང་འབྲེལ་བའི་དེབ་ཐེངས་གསུམ་པ་དེ་རེད། དེབ་དེ་པར་སྐྲུན་བྱས་པའི་དུས་ཚོད་གདམ་ཡག་བསམ་བློ་མང་པོ་བཏང་ཡོད་པ་རེད། གང་ཡིན་ཟེར་ན་རྒྱ་ནག་ནང་རིག་གནས་གསར་བརྗེ་ལངས་ནས་ལོ་60འཁོར་བ་དང་། 1976ལོར་ཅང་ཆིན་དང་ཝང་ཧུའུ་ཝུན། ཀྲང་ཁྲུན་ཅའོ། ཁྲེན་པོ་དང་མི་བཞི་ཤོག་ཁག་ཟེར་ཡག་གཏོར་ཕམ་བཏང་བ་དང་རིག་གནས་གསར་བརྗེ་མཇུག་བསྒྲིལ་ནས་ལོ་50འཁོར་བའི་དུས་དྲན་ཉིན་མོ་ཞིག་ཆགས་ཡོད། དུས་ཚིགས་དེར་ཅང་ཆིན་གྱི་དུས་སྐབས་ཟེར་བའི་དེབ་དེ་ཡོངས་གྲགས་སུ་པར་སྐྲུན་བྱས་པ་དེས་རྒྱ་ནག་གི་དུས་སྐབས་ནག་པོ་ནག་རྐྱང་དང་གདུག་རྩུབ་ཆེ་ཤོས་ཡིན་པའི་གནས་ཚུལ་དེ་མི་ཚང་མའི་མདུན་ལ་དམར་རྗེན་དུ་བཏོན་པ་རེད། ཅང་ཆིན་ནི་མའོ་ཙེ་ཏུང་གི་སྐྱེ་དམན་ཨང་བཞི་པ་དེ་ཡིན་པ་དང་། མོའི་མིང་ངོ་མ་ལི་ཡུང་ཧེ་ཟེར་གྱི་ཡོད་ལ་སྒྱུ་རྩལ་མིང་ལ་ལན་ཕིང་ཞེས་འབོད་ཀྱི་ཡོད། ལོ་རབས་30འི་ནང་གི་ཧྲང་ཧའེ་གྲོང་ཁྱེར་ནང་སྐད་གྲགས་ཇེ་ཐང་མེད་པའི་རིམ་པ་གཉིས་པ་གསུམ་པའི་གློག་བརྙན་འཁྲབ་སྟོན་པ་ཐེབས་ཆག་ཅིག་རེད། 1938ལོར་དམར་ཤོག་གུང་ཁྲན་ཏང་གི་སློབ་གསོ་ཐེབས་ནས་སྐབས་དེའི་དམར་དམག་ཟེར་བའི་གུང་ཁྲན་ཏང་བསྡད་ས་ཧྲན་ཞི་ཞིང་ཆེན་ཁོངས་ཀྱི་ཡན་ཨན་ཟེར་བའི་ས་ཆ་དེར་སླེབས་ནས། སྐབས་དེར་ལོ་24ཡིན་པའི་ཅང་ཆིན་གྱིས་ལོ་45ལ་སླེབས་པའི་མའོ་ཙེ་ཏུང་ངོ་ཤེས་པ་དང་། ཅང་ཆིན་དང་མའོ་ཙེ་ཏུང་གཉེན་སྒྲིག་བྱེད་སྐབས། སྐབས་དེའི་རྒྱ་ནག་དམར་གཞུང་ཆབ་སྲིད་ཅུས་ཀྱིས་སྒྲིག་གཞི་གསུམ་གཏན་འབེབས་བྱས་ཡོད་པའི་ནང་། ལོ་20ཐམ་པའི་རིང་ཅང་ཆིན་གྱིས་ཆབ་སྲིད་ཀྱི་ལས་འགུལ་སྤེལ་མི་ཆོག་པ་དང་། མངོན་གསལ་དོད་པའི་མིའི་དཀྱིལ་དུ་མའོ་གི་སྐྱེ་དམན་ཡིན་ཟེར་སྡོད་མི་ཆོག་པ་བཟོས་ཡོད། འདི་འདྲའི་སྒྲིག་གཞི་གཏན་འབེབས་བྱས་དགོས་དོན་རྒྱ་ནག་དམར་གཞུང་གིས་གསལ་པོ་ཤེས་ཀྱི་ཡོད། གང་ཡིན་ཟེར་ན། ཉེན་ཚབས་ཆེ་བའི་གཉེན་སྒྲིག་དེ་ཏང་ནང་ཁུལ་ལབ་གླེང་དང་ཉེན་ཁ་ཡོད་དུས། གུང་ཁྲན་ཏང་གིས་ཅང་ཆིན་མའོ་ཙེ་ཏུང་གི་འདོད་པ་སྐོང་བའི་ལག་ཆ་ཞིག་ལ་བརྩིས་ནས་བཟང་བཙོན་ལྟ་བུར་ལོ་20ཏག་ཏག་བཅུག་བཞག་པ་རེད། 1966ལོར་རིག་གནས་གསར་བརྗེ་འགོ་ཚུགས་རྗེས་ཅང་ཆིན་གྱིས་མོའི་ལྕགས་སྒྲོག་བསྡམས་པ་དེ་ནས་གྲོལ་ཐུབ་པ་བྱུང་སྟེ། 1969ལོའི་གུང་ཁྲན་ཏང་གི་སྐབས་དགུ་པའི་ཚོགས་ཆེན་ནང་ ཏང་གི་དབང་ཆའི་ལྟེ་གནས་ཆབ་སྲིད་ཅུས་ཀྱི་ཨུ་ཡོན་ནང་འདེམས་ཐོན་བྱུང་བ་རེད། 1970 ཐམ་པའི་ལོའི་ནང་ཅང་ཆིང་དང་ཀྲང་ཁྲུན་ཅཱ། ཡའོ་ཡོན། ཝང་ཧུང་ཝུན་བཅས་མི་བཞི་དཔུང་བསྒྲིགས་ཏེ་གུང་ཁྲན་ཏང་ནང་དབང་ཆའི་འཐབ་རྩོད་ཤུགས་ཆེ་བྱས་ཏེ། ལོ་བཅུའི་རིག་གནས་གསར་བརྗེ་ཟེར་བའི་ནང་མི་ག་ཚོད་ཙམ་ཞིག་ཉེས་མེད་ཉེས་འཛུགས་བྱས་ནས་ཤི་བ། གུང་ཁྲན་ཏང་ཁོ་རང་ཚོས་མི་ཤི་བའི་གྲངས་འབོར་སྟོན་ནུས་ཀྱི་མེད། ཟེར་ཡག་ལ་མི་ས་ཡ་300་ཙམ་ཤི་བ་བཤད་ཀྱི་འདུག 1976་ལོར་མའོ་ཙེ་ཏུང་ཤི་ནས་ཟླ་བ་གཅིག་ལས་མ་སོང་བར་ཅང་ཆིང་གུང་ཁྲན་ཏང་གིས་དེ་མ་ཐག་ཏུ་འཇུ་བཟུང་བྱས་པ་རེད། 1981་ལོར་དམིགས་བསལ་ཁྲིམས་ཁང་ནས་ཅང་ཆིང་ལ་ཉེས་འཛུགས་ཁྲིམས་བཤེར་བྱས་རྗེས་སུ་སྲོག་ཁྲིམས་གཅོད་རྒྱུའི་བཅད་ཁྲ་བཏང་ཡང་དུས་འགྱངས་ལག་བསྟར་བྱེད་རྒྱུ་བྱས་པ་རེད། 1991་ལོར་ཅང་ཆིང་གིས་བཙོན་ཁང་ནང་ཉེ་ལོང་གི་རྐང་གསུབ་བཞིས་ཐག་པ་བཟོས་ཏེ་གསང་སྤྱོད་ནང་རང་གི་སྐེ་བསྡམས་ནས་རང་ཤི་བརྒྱབ་ཡོད་པ་རེད། འདི་ནི་གུང་ཁྲན་ཏང་གི་First Lady་ཞེས་པའི་ལྕམ་སྐུ་དམ་པའི་མཐའ་མའི་མཇུག་འབྲས་མཚོན་རྟགས་ཆེ་ཤོས་དེ་ཆགས་ཡོད་པ་རེད། རྒྱ་ནག་གཞུང་གིས་ཅང་ཆིང་གི་ལོ་རྒྱུས་དུམ་བུ་དེ་འགྲེལ་བརྗོད་ག་རེ་བྱས་ཡོད་རེད་ཟེར་ན། 1981་ལོའི་ཟླ་བ་6་པའི་ཚེས་27་ཉིན། རྒྱལ་ཁབ་བཙུགས་པའི་རིང་ཏང་གི་ལོ་རྒྱུས་ཀྱི་གནད་དོན་འགའ་རེའི་ཐོག་ལ་བཞག་པའི་གྲོས་ཆོད་ཟེར་བའི་ནང་། མའོ་ཙེ་ཏུང་གི་ཚིག་མཇུག་ཏུ་ནོར་འཁྲུལ་ཤོར་བ་དང་། ནོར་འཁྲུལ་འདི་དག་ཅང་ཆིང་གིས་གཙོས་པའི་མི་བཞི་ཤོག་ཁག་གི་མགོ་ཐོག་ཏུ་གཡུགས་ནས་གསལ་པོ་བཤད་ན། རྒྱ་ནག་དམར་གཞུང་གིས་མའོ་ཙེ་ཏུང་ལ་སྐྱོན་བཀལ་བའི་གདོང་འབག་ཅིག་སྤྲད་པ་རེད། མའོ་ཙེ་ཏུང་གིས་ནོར་འཁྲུལ་ཤོར་སྲིད་ཀྱི་མ་རེད། ཅང་ཆིང་གིས་མའོ་ཡི་ཚིག་མཇུག་ལ་བསམ་བློ་ཟང་ཟིང་བཟོས་པ་རེད་ཅེས་རྒྱ་ནག་དམར་གཞུང་གི་ནག་ཉེས་ཚང་མ་ཅང་ཆིང་མགོ་ཐོག་ཏུ་གཡུགས་ནས་ཅང་ཆིང་མའོ་ཡི་ཚབ་ཏུ་དམར་གསོད་ར་ཆགས་པ་རེད། རྒྱ་ནག་དམར་གཞུང་གི་ཐག་གཅོད་བྱེད་སྟངས་དེས་རྗེས་ལ་ཡོང་བའི་ཏང་གི་ལྕམ་སྐུ་དང་པོ་རྣམས་ལ་ཉེན་བརྡ་གཅིག་བཏང་ནས། ཅང་ཆིང་ནི་ལྡོག་ཕྱོགས་ཀྱི་སློབ་གསོའི་དཔེ་མཚོན་ཞིག་རེད། རྒྱུ་མཚན་ནི་ལྕམ་སྐུ་དང་པོ་སྐབས་དེར་གཟི་བརྗིད་ཆེན་པོ་དང་དབང་ཐང་ཆེན་པོ་ག་ཚོད་ཡོད་ནའི་མཐའ་མ་དེར་ཏང་གི་ལམ་ལུགས་དེ་ཏག་ཏག་བཟོས་པ་མ་ཚད། མོའི་ཁྱོ་གའི་བྱས་ཉེས་ཚང་མ་འགན་མོའི་ཐོག་ལ་སྤུངས་བྱས་ཉེས་ཆད་མྱངས་དགོས་བྱུང་བ་རེད། དེར་བརྟེན་ཅང་ཆིང་གིས་ཅང་ཙེ་མིན་གྱིས་རྒྱ་དམར་གཞུང་ལོ་13་དབང་སྒྱུར་བྱས་པ་དང་། ཁོ་བོའི་སྐྱེ་དམན་འུག་པ་ཟེར་མིང་འདོགས་བཏགས་པའི་ཝང་ཡན་ཕིང་ལ་ཧ་ལམ་གདོང་ཕྱིར་བསྟན་ནུས་མེད། ཝུ་ཅིན་ཐའོ་ཡིས་ལོ་10འི་སྲིད་དབང་བསྐྱངས་ཡོད་ཀྱང་། ཁོ་པའི་སྐྱེ་དམན་ལིའུ་ཡོང་མིན་དེ་བས་ཀྱང་ཉམ་ཆུང་ཆེ་དྲགས་ནས་གདོང་པ་ཕྱིར་སྟོན་ཡག་ཧ་ཅང་དཀོན་པོ་ཡིན་དུས། མོ་སུ་ཡིན་ངོ་ཤེས་མཁན་ཧ་ཅང་ཉུང་ཉུང་རེད། འདི་ནི་1981་ལོའི་ཟླ་བ་6་པའི་ཚེས་27་ཉིན་རྒྱལ་ཁབ་བཙུགས་པའི་རིང་ཏང་གི་ལོ་རྒྱུས་ཀྱི་གནད་དོན་འགའ་རེའི་ཐོག་ལ་བཞག་པའི་གྲོས་ཆོད་ཟེར་བའི་གུང་ཁྲན་ཏང་གི་ཆབ་སྲིད་ཀྱི་གནོན་ཤུགས་འདིས་ཡུན་རིང་གི་ནུས་པ་ཐོན་པ་རེད། རྒྱ་ནག་གི་རིག་གཞུང་འགྲོ་ལུགས་ནང་བུད་མེད་སྲིད་དབང་ལ་རྩ་བ་ནས་ཐེ་བྱུས་བྱེད་བཅུག་གི་མེད་ལ། ཅང་ཆིང་མེད་པ་བཟོས་པ་འདིས་དེ་བས་གསལ་པོ་ཆགས་པ་རེད། དེར་བརྟེན་1981་ནས་2012་བར་ལོ་30འི་རིང་ལྕམ་སྐུ་དང་པོས་ཆབ་སྲིད་ཀྱི་གར་སྟེགས་སྟེང་ཡོང་ཡག་ཧ་ཅང་མེད་པ་ཆགས་ནས་བར་སྟོང་ནང་ལུས་པ་རེད། ཞི་ཅིན་ཕིང་གིས་ཏང་དང་རྒྱལ་ཁབ་ཀྱི་དབང་ཆ་ཟིན་པའི་རྗེས་སུ་བང་ལི་ཡོན་དམིགས་བསལ་ཆགས་པ་རེད། 2020་ལོ་ནས་འགོ་ཚུགས་བང་ལི་ཡོན་གྲགས་ཅན་གཞས་མ་ཞིག་ཡིན་པའི་ཆ་ནས་ཞི་ཅིན་ཕིང་གིས་གཟུགས་བརྙན་ཕྱིར་གསོ་བྱེད་པའི་ལས་འཆར་ནང་ལྕམ་སྐུ་དང་པོའི་ཐོབ་ཐང་གི་གནས་བབ་དེ་ཡར་བཀྱགས་རྗེས་ཞི་ཅིན་ཕིང་དང་མཉམ་དུ་ཨུ་རུ་སུ་དང་ཡོ་རོབ། ལྷོ་ཨ་ཕི་རི་ཀ་དང་ལ་ཏིན་ཨ་མི་རི་ཀ་བཅས་ལ་རྒྱལ་དོན་འཚམས་འདྲི་བྱེད་རིང་བང་ལི་ཡོན་གྱིས་གྱོང་མེད་པར་ཞི་དང་མཉམ་དུ་འཚམས་འདྲིར་བསྐྱོད་ཅིང་། ཨ་རིའི་སྲིད་འཛིན་ཁྲོམ་གྱི་ལྕམ་མེ་ལི་ཡ་མཉམ་དུ་གོང་མའི་ཕོ་བྲང་ནང་ལྟ་སྐོར་ལ་མཉམ་དུ་ཕྱིན་ཡོད་པ་རེད། རྒྱ་ནག་གཞུང་ཕྱོགས་ནས་གནས་ཚུལ་འདི་སྙན་པའི་སྟོབས་ཤུགས་ཟེར་བ་འབོད་ཅིང་། ཡིན་ན་ཡང་2018་ལོར་འཁྱོག་ཚད་ཞིག་མངོན་ཡོད་པ་དེ་ནི་བང་ལི་ཡོན་ལ་དབུས་དམག་དོན་ལྷན་ཁང་གི་འགོ་ཁྲིད་ལས་བྱེད་དཔྱད་ཞིབ་ཚོགས་ཆུང་གི་ཆེད་གཉེར་ཚོགས་མིར་བསྐོ་གཞག་བྱུང་ཡོད། འདི་ནི་ཨ་མེ་ལེ་པོར་ཞེས་པའི་ཁྲིམས་དཔོན་རིམ་པའི་གོ་གནས་ཡིན་ཞིང་། མཐོ་རིམ་དམག་དཔོན་ཚོའི་ཆབ་སྲིད་ཀྱི་ལངས་ཕྱོགས་དང་དམག་དོན་བཀོད་འདོམས་ཀྱི་འཇོན་ཐང་ལ་དཔྱད་ཞིབ་བྱ་རྒྱུ་ཡིན་པ་རེད། གཞས་བཏང་མཁན་མི་སྣ་ཞིག་དབུས་དམག་དོན་ལྷན་ཁང་ནང་མཐོ་རིམ་དམག་དཔོན་ཚོའི་འཇོན་ཐང་ལ་དཔྱད་ཞིབ་བྱེད་པ་ཟེར་བ་དེ་ནི་རྒྱ་ནག་དམར་གཞུང་གི་ལམ་སྲོལ་ནང་ཧ་ཅང་རྒྱུན་ལྡན་ཞིག་མ་ཡིན་པ་ཆགས་ཡོད། སྐབས་དེར་ཕྱི་ཕྱོགས་ནས་བང་ལི་ཡོན་ཅང་ཆིང་གཉིས་པ་ཞིག་ཆགས་ཀྱི་རེད་པས་ཞེས་དྲི་བ་བཏོན་ཡོད། འདི་ནི་བང་ལི་ཡོན་གྱི་སྐྱེ་ཁུངས་ཧྲན་ཏུང་ཞིང་ཆེན་ཡུན་ཧྲང་ས་གནས་ནས་ཡིན་པས། ད་ལྟའི་ཆར་རྒྱ་ནག་གི་ཆབ་སྲིད་ཀྱི་གར་སྟེགས་ཐོག་ཧྥུ་ཅན་ཤོག་ཁག་དང་ཧྲན་ཞི་ཤོག་ཁག་ཡོད་པ་མ་ཟད། ཧྲན་ཏུང་ཤོག་ཁག་ཡོད་པའི་ནང་རྒྱལ་སྲུང་བློན་ཆེན་ཏུང་ཅུན་དང་དྲག་ཆས་ཉེན་རྟོག་དམག་གི་དམག་སྤྱི་ཝང་ཁྲུན་ནིང་སོགས་ཡོད་པ་འདིས་བང་ལི་ཡོན་ལ་དམིགས་བསལ་གྱི་གྲོས་འགོ་བཏོན་པའི་དབང་ཆ་ཡོད་པའི་ཐད་ཕྱི་ཕྱོགས་སུ་དངོས་ཡོད་ཀྱི་དཔང་པོ་མེད་ཀྱང་། གནད་དོན་འདི་ཡང་སྐོར་བསྐྱར་སྐོར་གྱིས་ཐེངས་མང་དྲི་རྩད་བྱས་ཡོད་པ་རེད། 2018་ལོའི་མཇུག་ཏུ་བང་ལི་ཡོན་ཕྱི་སྐྱོད་བྱེད་ཚད་མངོན་གསལ་དོད་པོས་ཉུང་དུ་ཕྱིན་པ་རེད། 2025ལོའི་ཟླ་བ་10པའི་ནང་ལྷོ་ཀོ་རི་ཡ་དང་ཉེ་བའི་ཆར་སྲིད་འཛིན་ཁྲོམ་དང་ཞི་ཅིན་ཕིང་ཐུག་འཕྲད་གྲོས་མོལ་བྱེད་མཁན་ཝང་ལི་ཡན་མཉམ་དུ་ལྷན་བཅར་ཞུས་པ་མཐོང་ཡ་མེད། དེར་བརྟེན་སྤྱང་ཀུ་དང་པོའི་ཕྱི་རྒྱལ་གྱི་གནས་བབ་དེ་ག་པར་སླེབས་ཡོད་རེད་ཟེར་ན། དེ་སྔོན་མའོ་ཙེ་ཏུང་གི་སྐྱེ་དམན་ཆང་ཆིན་སྤོབས་པ་ཆེན་པོས་ཕྱིར་ཐོན་ནས་མཐའ་མ་རང་ཤི་རྒྱག་དགོས་བྱུང་བ་དང་། ད་ཆ་ཞི་ཅིན་ཕིང་གི་སྐྱེ་དམན་ཡང་སྤོབས་པ་ཆེན་པོས་ཕྱིར་ཐོན་ནས་མཐའ་མ་ཅང་ཆིན་གྱི་ལམ་རྙིང་དེར་འགྲོ་སྲིད་ཀྱི་རེད་པས་ཟེར། དྲ་གྲོགས་གཟིགས་མོ་རྣམས་ལ་ངས་དྲི་བ་ཞིག་བསྐུལ་བྱས། རང་སོ་སོའི་བསམ་ཚུལ་ག་རེ་ཡོད་པ་དེ་ཨ་ནི་མཆན་འགོད་ས་འདིའི་ནང་བྲིས་རོགས་གནང་ཞུ་གི་ཡོད། ཨ་ནི་རྗེས་ལ་ང་ཚོས་དུས་ཚོད་བྱུང་སོང་འདིའི་སྐོར་ལ་ཡང་གྲོས་བསྡུར་ཞུ་གི་ཡིན། གསན་གཟིགས་གནང་བར་བཀའ་དྲིན་ཆེ། ཐུགས་རྗེ་ཆེ།